འོ་ལགས་སོ། ལྷ་མཁར་རྫོང་ཚོགས་གཙོ་བཅས་ཚོགས་མི་ཡོངས་ལ་འོ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ཁ་སང་གཟའ་པ་སངས་ཀྱི་ད་ལས་རིམ་དེ་ངོ་སྤྲོད་བྱེད་མ་ཐུབ་པ་རེད། ད་ད་རེས་ངོ་སྤྲོད་བྱེད་ཆོག་ཡ་ཅིག་བཤད་ཡིན། ད་ལྟ་ནས་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ལས་ལ་སྡང་བ་ཟེར་ཡ་གི་དེབ་འདི་ད་ངས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ཁོ་ཚན་པ་གཉིས་གྲུབ་བསྡད་པ་རེད། དེ་འདི་ང་ལ་ད་ཚན་པ་དང་པོ་དེ་གཙོ་བོ་ད་སོག་པོའི་རྟ་དམག་གི་བྱུང་སྟངས་དང་། ད་ནང་བཞིན་སོག་པོ་དང་མན་ཇུ་གི་འབྲེལ་བ། ད་མན་ཇུ་རྒྱལ་རབས་རྒྱ་ནག་ནས་ཕྱིར་འཐེན་བྱས་ནས་ཕར་ད་མན་ཇུ་ཡུལ་ལ་སོང་ནས། ཨ་ནི་ཁོ་ཚོ་རྒྱལ་རབས་གསར་བ་བཙུགས་ཡ་དང་། དེ་ནས་ཅང་མ་འགོར་རེ་ཨ་ནི་ཉི་ཧོང་གིས་བཙན་འཛུལ་བྱས་ནས་ཉི་ཧོང་གིས་ད་མན་ཇུ་ཡུལ་བཟུང་བ་དང་། མན་ཇུ་ཡུལ་ཉི་ཧོང་གིས་བཟུང་བའི་རྗེས་སུ། ད་ལྷོ་སོག་ཡུལ་གྱི་ས་ཆ་མང་པོ་ཅིག་བྱུང་། ད་ཉི་ཧོང་གི་མངའ་འོག་ཤོར། དེ་ནས་ཉི་ཧོང་གིས་ད་སློབ་གྲྭ་བཙུགས་ནས་དམག་གི་སློབ་གྲྭ་བཙུགས། དེ་ནས་ཉི་ཧོང་ལ་ཨ་ནི་ད་སོག་པོ་གི་གཞོན་ནུ་དེ་འདྲ་མང་པོ་ཕར་སློབ་སྦྱོང་ལ་ཁྲིད། དེ་ནས་དེ་ཚོ་ལ་ཨ་ནི་ཉི་ཧོང་གི་རྟ་དམག་གི་རྩལ་དང་། ད་དེ་གི་དམག་འཐབ་དང་དེ་ཚོ་གི་སློབ་སྦྱོང་བྱས། དམག་གི་སློབ་གྲྭ་ནང་ནས་མཐར་ཕྱིན། དེ་ནས་ཡོང་ནས་སོག་པོ་ལ་ཡོང་བས། ད་སོག་པོ་གི་རྟ་དམག་བཙུགས་རྒྱུ་དང་། དེ་ནས་ད་དེའི་བར་ནས་ཨ་ནི་ད་སོག་པོ་གིས་ཉི་ཧོང་གི་སྟོབས་ཤུགས་ལ་བེད་སྤྱོད་བྱས་ནས། ཨ་ནི་ད་ལྟ་ཁོ་ད་སོག་ཡུལ་ཆ་ཚང་གཅིག་གྱུར་བྱེད་ཡག་གི་ད་སྨོན་ལམ་དང་རེ་འདུན་བཅངས་ནས་འཐབ་རྩོད་བྱས། དེ་ཕམ་ཁ་བྱུང་། དེ་ཕམ་ཁ་བྱུང་བའི་རྗེས་སུ། ད་རྒྱ་ནག་དམར་ཤོག་ལ་བརྟེན་ནས། རྒྱ་ནག་དམར་ཤོག་གི་དབང་འོག་ནས་ཨ་ནི་ད་ཅིག་རང་ཐག་རང་གཅོད་ཟེར་ན་འདྲ། རང་སྐྱོང་ཐོབ་ཡག་གི་ཨ་ནི་འབད་བརྩོན་བྱས། ཨ་ནི་དེའི་བརྒྱུད་རིམ་ནང་ནས་ཨ་ནི་རྒྱ་ནག་དང་མཉམ་འབྲེལ་བྱེད་ཡ་ལ་བརྟེན་ནས། རྒྱ་ནག་དམར་ཤོག་གིས་རྒྱ་ནག་གི་ས་ཆ་མང་པོ་ཅིག་བཙན་བཟུང་བྱས་པའི་རྗེས་སུ། ད་བོད་ལ་སོགས་པ་བཙན་འཛུལ་བྱས། ཨ་ནི་བཙན་འཛུལ་བྱས་པའི་རྗེས་སུ། ད་བོད་མི་མང་གི་ངོ་རྒོལ་དང་། དེ་བོད་མི་མང་མེ་གསོད་བཏང་ཡ་ལ་ཨ་ནི་སོག་པོའི་རྟ་དམག་བེད་སྤྱོད་བྱེད་ཡ་དེའི་བརྒྱུད་རིམ་དེ་རེད། ད་དེ་ད་ང་དང་ཚོགས་གཙོ་མཉམ་དུ་སྐད་ཆ་བཤད་ནས་དེའི་མ་ངོ་སྤྲོད་བྱས་བསྡད་ན། ད་མི་མང་པོ་ཅིག་དེ་ད་ཅིག་ཤེས་འདོད་ཡོད་མེད་དང་དེ་ལ་ཡིན་ཡ་ཡོད་ཀྱི་མ་རེད། ད་དེ་ཁོ་རང་ཉི་ཧོང་དང་ལྷོ་སོག་པོ་གི་འབྲེལ་བ་དང་དེ་ཁོ་རེད། དེ་དུས་ཚེ་ད་ཅིག་ག་རེ་ཟེར་དགོས་རེད། ཉོ་ཐུབ་འདྲ་བོ་ཅིག་ཡོད་རེད། ད་བོད་པ་འདིའི་ནང་ལོགས་ནས་མང་པོ་ཅིག་གིས་ཨ་ནི་ད་སོག་པོ་གི་རྟ་དམག་དེ་བོད་ལ་ཡོང་ནས་ག་རེ་བྱས་ཡ་རེད། དེ་ལ་ཡིན་ཡོད་ཀྱི་རེད། དེ་ལ་དོ་སྣང་འདྲ་བོ་ཡོད་ཀྱི་རེད་ཟེར་ནས། ད་དང་པོ་འདིའི་དེབ་འདི་ངོ་སྤྲོད་བྱེད་ཡ་ལ་ཨ་ནི་ཚན་པ་གཉིས་པ་དེ་དང་པོ་བཤད། དེ་ནས་ད་དེའི་གི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཤེས་ན་འདོད་ན། ཨ་ནི་དེ་ནས་ད་ཚན་པ་དང་པོ་དེ་ཡང་བསྐྱར་འགོ་ནས་ངོ་སྤྲོད་བྱས་ན་ཟེར་ནས་དེ་འདྲ་སྐད་ཆ་ཅིག་བྱུང་བ་རེད། ད་དེ་འདྲ་འགྲོ་གི་ཡིན། ད་རེས་ནས་བཟུང་སྟེ་ད་ཚན་པ་གཉིས་པ་དེ་རེད། ད་ཚན་པ་གཉིས་པ་དེ་དེབ་འདི་གི་ལེའུ་ལྔ་པ་རེད། ལེའུ་ལྔ་ནས་ཨ་ནི་ཚན་པ་གཉིས་པ་དེ་ཆགས་བསྡད་པ་རེད། དེ་གི་འགོ་བརྗོད་ལ་རྟགས་ཀྱི་ནང་བྲིས་ཡོད་རེད། ད་རྟགས་ནང་བྲིས་རྒྱུ་དེ་ད་ཡུ་རོབ་གི་དུས་རབས་བར་མ་ལས་ཨ་ནི་ད་ག་རེ་ཟེར་དགོས་རེད། མུན་ནག་ཡིན་པའི་ཨ་ནི་བོད་ཟེར་ཡ། ད་དེ་རྒྱ་ནག་གི་དམར་ཤོག་གི་དྲིལ་བསྒྲགས་བྱས་ཡོད་ཡ་གི་ཨ་ནི་ཚིག་དེ་ད་རང་བེད་སྤྱོད་བྱས་འདུག་ད་དེའི་གི་ཟུར་ན་ག་རེ་བྲིས་ཡོད་ན། རྒྱ་ནག་གི་སྤྱི་ལོ་1950་ཐམ་པ་ནས་བཟུང་སྟེ་བོད་ལ་བཙན་འཛུལ་བྱས་ཡ་རེད། དེ་ནས་ངོ་མ་ཡིན་ན་ཨ་ནི་སོག་པོ་ལ་མིང་ག་རེ་བེད་སྤྱོད་བྱས་ཡོད་རེད་ན། ཞི་བདེའི་གི་དམངས་གཙོའི་བཅོས་བསྒྱུར་ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱས་ནས་ཨ་ནི་འཕྲོག་བཅོམ་བྱས་ཡོད་རེད། དེའི་གི་བྱེད་སྟངས་དེ་ཡང་ཡང་བསྐྱར་ཨ་ནི་བོད་ནས་ཨ་ནི་བོད་ར་ལག་བསྟར་བྱས་ཡ་རེད། འོ་དེ་འདྲ་ཅིག་རེད། ད་དེའི་ནང་ལོགས་ཀྱི་དང་པོ་དེ། ད་ཞི་བའི་བཅིངས་འགྲོལ་ཟེར་ཡ་དེ་གི་ཨ་ནི་རྒྱལ་ཁབ་རྩ་མེད་ཟེར་ཡ་རེད། ད་རྒྱ་ནག་གི་ཞི་བའི་བཅིངས་འགྲོལ་ཟེར་ཡ་དེ་གི་བོད་ཀྱི་རྒྱལ་ཁབ་མགོ་རྟིང་སློག་རེད། བོད་ཀྱི་རྒྱལ་ཁབ་ད་རྩ་མེད་བཏང་རེད་ཟེར་ཡ་དེ་རེད། དེ་ནས་དེའི་ཚན་པ་དང་པོ་དེ་ཨ་ནི་ད་བོད་ལ་ཡོང་བ་ཟེར་ན་འདྲ། བོད་ནས་བཅའ་སྡོད་བྱས་པ་ཟེར་ན་འདྲ། ཨ་ནི་བོད་ལ་ཡོང་བ་ད་དེ་རེད། དེ་ནས་ད་ལྟ་ཤིང་ཨན་དམག་དཔུང་གི་སློབ་གྲྭ་ཅིག་ཡོད་ཡ། དེའི་ནང་ལོགས་ཀྱི་ད་སློབ་འཐབ་11་པ་གི་སློབ་མ་ཀའོ་ཧའེ་ཆིན་ཟེར་ཡ་དེ། ཨ་ནི་ཁོ་རང་བོད་ཀྱི་རྒྱལ་ས་གི་ལྷ་ས་གི་སྐྱིད་ཆུ་ཁ་ནས་ལངས་ཡས་བསྡད་པ་རེད། ད་དེ་ནི་ ཕྱི་ལོ་1959གི་ཟླ་བ་3པའི་ཚེས་17གི་མཚན་མོ་རེད། ད་ཆུ་དེའི་མིང་ལ་སྐྱིད་ཆུ་ཟེར་ཡ་དེ་ད། ད་བོད་ཡིག་ནང་གི་སྐྱིད་ཟེར་ཡ་དེ་བདེ་སྐྱིད་སྐྱིད་པ་དགའ་སྤྲོ་སྐྱིད་པའི་ཆུ་ཟེར་ཡ་ནི་མིང་དེ་འདྲ་བཏགས་ཡོད་རེད། ད་ཡིན་ན་ཡང་མཚན་མོ་དེ་ནི་ཧ་ཅང་གི་རྒྱུན་ལྡན་མ་ཡིན་པའི་མཚན་མོ་ཅིག་རེད། ད་ཀའོ་ཧའེ་ཆིན་ཟེར་ཡ་གི་སོག་པོ་འདི་གི་2011གི་ལོ་ཟླ་བ་8པའི་ཚེས་21གི་ཉིན་ཨ་ནི་ང་ལ་ད་འདས་ཟིན་པའི་དོན་དག་དེ་གླེང་མོལ་བྱས་སོང་ཟེར། དེ་ནས་ཏཱ་ལའི་བླ་མ་གིས་ཨ་ནི་ཁོ་རང་གི་མིའི་ཁྲིད་ནས་མི་92ཁྲིད་ནས་མ་རེད་གོ། མི་ད་ཏཱ་ལའི་བླ་མ་གི་འགོ་ཁྲིད་ནས་ཨ་ནི་ཁོ་རང་ཚོ་མི་ཞབས་ཕྱི་དང་དེ་ཚོ་གྲུ་གཟིངས་གྲུ་92གི་ནང་ལོགས་ལ་ཨ་ནི་བེད་སྤྱོད་བྱས་ནས་གྲུ་92བེད་སྤྱོད་བྱས་ནས་ཨ་ནི་ཕར་སྐྱིད་ཆུ་བརྒལ་ནས་འགྲོ་བ་རེད། ད་གྲུ་ཟེར་གྲུ་དེ་ཚོ་ཨ་ནི་དེ་རེད་ད། སྐྱེས་པ་གི་ཟེར་རྒྱུ་ད་ང་ཚོ་གོ་གྲུ་ཟེར་ཡ་དེ་རེད་བ། སྐྱེས་པ་གོ་གི་ཟེར་རྒྱུ་རེད། ད་དེ་འདྲ་གི་གྲུ་ཆུང་ཆུང་གཅིག་གི་ནང་ལོགས་ལ་མི་བདུན་ནས་བརྒྱད་མ་གཏོགས་དེ་ཤོང་གི་མ་རེད། ང་ཚོའི་གི་ད་ང་ཚོ་ཟེར་ཡ་འདི་སོག་པོ་ཡང་དེ་ཀའོ་ཧའེ་ཆིན་ཟེར་ཡ་འདི་རེད། ད་ང་ཚོ་གི་ཁོ་རང་ཚོ་གི་ཅིག་འགྲོ་སྟངས་འདུག་སྟངས་ཚང་མ་ལ་ང་ཚོ་དེ་ལྟ་བསྡད་ཡོད་ཟེར། ཡིན་ན་ཡང་ང་ཚོས་མེ་མདའ་བརྒྱབ་མེད་ཟེར། ཨ་ནི་ང་ཚོས་གསན་བཞིན་ནས་ཁོ་རང་ཚོ་འགྲོ་གི་ཞིག་ཡིན་ཟེར། ད་འདི་ད་ད་ལྟ་འདིའི་སྐོར་གྱི་ཞིབ་འཇུག་གྲུབ་འབྲས་མང་པོ་ཐོན་ཡོད་རེད། རྒྱ་ནག་གི་གཞུང་གི་ཡིག་ཆ་དང་གཞུང་གི་ཡིག་ཆ་མ་ཡིན་པ་གང་བལྟས་ན་འདི་ད་ཁོ་དོན་དངོས་མ་རེད་ཤག་འདི་རྒྱ་ནག་གཞུང་གིས་ད་མའོ་ཙེ་ཏུང་གི་རྒྱལ་བ་རིན་པོ་ཆེ་འཁོར་དང་བཅས་བཏང་བཏང་ང་ཟེར་ཡ་གི་ལྟ་བ་དེ་རེད། ད་འདི་རྒྱ་ནག་དམར་ཤོག་གི་བྱེད་སྟངས་གཅིག་ཡོད་རེད། བྱེད་སྟངས་ཁ་ཤས་ཡོད་རྒྱུ་དེ་ནང་གི་བྱེད་སྟངས་གཅིག་རེད། ད་དེ་འདི་ནང་ནས་ད་བདེན་པ་མ་ཡིན་པ་དེ་ང་ཚོས་ལྟ་ན་ཧ་གོ་རེད་བ། སྐྱིད་ཆུ་ལ་སྐབས་དེར་ད་དུང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་སྐབས་ལ་གོ་གྲུ་92ད་ག་བ་ཡོད་རེད། དེ་ར་མ་སྒང་གི་དེའི་ཕྱོགས་ལ་སྤྱིར་བཏང་དེའི་གྲུ་ཁ་དེ་ལ་གྲུ་92ད་ཁོ་ཤོང་ཡ་གོ་ཡོད་མ་རེད། དེ་ཡོད་མ་རེད། ག་རེ་ཟེར་དགོས་རེད། དེ་འདྲ་ཅིག་བེད་སྤྱོད་བྱས་ནས་མི་ད་གང་ལ་བལྟས་ན་ཡིག་ཆ་གང་ལ་བལྟས་ན་སྐབས་དེར་ཚོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་སྒང་ལ་འཁོར་འདི་འདྲ་གྲུ་གཟིངས་92ནང་ལོགས་ལ་སྐྱེལ་འདྲེན་བྱེད་དགོས་ཡ་དེ་འདྲ་གི་འཁོར་མེད་ཡ་དེ་གསལ་བོ་རེད། དེ་འདྲའི་སྒང་ལ་ད་འདི་ཁོ་རང་གི་ཕལ་ཆེར་ད་རྒྱ་ནག་དམར་ཤོག་གི་ལྟ་བ་དེ་ཟིན་ནས་ཨ་ནི་དེའི་སྐོར་འགྲེལ་བཤད་རྒྱག་ཡ་རེད། ད་དེ་ནང་གི་མའོ་ཙེ་ཏུང་གིས་རྒྱལ་བ་རིན་པོ་ཆེ་འཁོར་དང་བཅས་པ་བཏང་སོང་ཟེར་ཡ་གི་ལངས་ཕྱོགས་དེ་རེད། དེ་འདྲའི་སྒང་ལ་ད་འདིའི་གི་ལངས་ཕྱོགས་འཛིན་མཁན་དེ་མང་པོ་ཡོད་རེད། ད་རྒྱ་ནག་གི་དམག་མི་ཡིན་པ་རྩོམ་པ་པོ་ཅིག་ཡོད་རེད། ཁོ་རང་གིས་དེབ་ཅིག་བྲིས་ནས་ཨ་ནི་ཁ་བ་དཀར་པོ་ཟེར་དེབ་ཅིག་བྲིས་ནས་བཏོན་ཚར་ནས་ཨ་ནི་དེ་རྗེས་ནས་ག་རེ་ཟེར་དགོས་རེད། བཀག་སྡོམ་བྱས་བཞག་དེབ་ཅིག་ཡོད་རེད། དེ་ལྟ་བུ་མཚོན་ན་ཡང་དེའི་ནང་ལོགས་ལ་ཁོ་ཚོའི་དགོངས་པ་སྤེལ་ཏེ་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་ཡ་དེ་མཐོང་སོང་ཟེར་ན་ཁོ་ཚོ་མེ་མདའ་རྒྱག་ཡ་བཀའ་མ་ཕབ་ནི་རེད་ཟེར། ད་དེ་ཚོ་རྗེས་ནས་སྒྲིག་རྒྱུ་གི་བྱེད་སྟངས་ཅིག་རེད་མ་གཏོགས་སྐབས་དེར་ད་ཚོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྲུབ་ཡོད་ཡ་དེ་ད་རྗེས་ནས་མ་མཐའ་མ་བཤད་དེ་གསལ་བོ་རེད། ད་འདི་ད་ད་ལྟ་གི་ཞིབ་འཇུག་གྲུབ་འབྲས་གང་ལ་བལྟས་ན་འདི་བདེན་པ་མ་ཡིན་པ་དེ་ད་ང་ཚོ་ཚང་མ་ཕལ་ཆེར་ད་མ་མཁྱེན་པ་ཡོད་ཀྱི་མ་རེད་བསམ་གི་འདུག་དེ་རེད། དེ་ཟླ་སྤྱི་ལོ་1945ཟླ་བ་8པ་ནང་ལ་ཉི་ཧོང་ནས་ཉི་ཧོང་པ་དེ་ཚོ་ཨ་ནི་ད་སོག་པོའི་རྩྭ་ཐང་ནས་ཨ་ནི་ཕྱིར་འཐེན་བྱས་ཡ་རེད། ཕྱིར་འཐེན་བྱས་པའི་རྗེས་སུ་ད་ལྟ་ཀའོ་ཧའེ་ཆིན་ཟེར་ཡ་གི་སོག་པོ་འདི་ཨ་ནི་ཁོ་ཤར་སོག་ཡུལ་གི་ཨ་ནི་མི་དམངས་རང་སྐྱོང་སྲིད་གཞུང་ཟེར་ཡ་ཅིག་བཙུགས་ཡོད་རེད། དེའི་གི་ཨ་ནི་རྟ་དམག་དམག་དཔུང་གཉིས་པ་ཟེར་ཡ་དེའི་ནང་ལ་ཨ་ནི་ཞུགས་ཡ་རེད། ད་འདིའི་ནང་ལ་མཉམ་ཞུགས་བྱས་ཡ་འདི་སྐབས་དེའི་གི་ད་ཤིན་ཨན་ཟེར་ཡ་ས་ཆ་དེའི་གི་དམག་དཔུང་གི་སློབ་གྲྭ་དེའི་ནང་གི་སློབ་མ་ཚོས་གི་གདམ་ག་བྱས་ཡ་གི་ལས་ཀ་ཅིག་རེད་ཟེར། སྐབས་དེར་ད་ཚོ། ད་ད་ལྟ་ཀའོ་ཧའེ་ཆིན་ཟེར་ཡ་འདི་གི་སྐབས་དེ་ལ་འགན་ག་རེ་འཁུར་ཡོད་རེད་ན། རྟ་དམག་ད་དམག་དཔུང་གཉིས་པ་གི་དཔུང་སྡེ་15པའི་ཨ་ནི་ད་རུ་སྡེ་གཉིས་པ་གི་ཨ་ནི་ཆབ་སྲིད་གི་མཛུབ་སྟོན་པ་གི་ཨ་ནི་འགན་བཞེས་ཡོད་རེད། དེའི་རྗེས་ནས། ཁོ་རང་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་བྱང་ཤར་ དམག་དང་ཆབ་སྲིད་ཀྱི་སློབ་གྲྭ་ཆེན་མོ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཁོ་རང་གི་ཡང་སློབ་སྦྱོང་བྱས་དེ་འདྲ་རེད། དེ་ནས་ཁོ་རང་གི་ད་དཔེ་དེ་གུང་ཁྲན་རིང་ལུགས་ཀྱི་བསམ་བློ་དེ་མ་ལག་དང་བཅས་པ་ཆ་ཚང་ཅིག་ཨ་ནི་ཁོ་རང་གིས་སློབ་སྦྱོང་བྱས་ཡོད་རེད། ད་དེའི་སྐབས་སུ། ཨ་ནི་སོག་པོའི་སྐྱ་དམག་དེ་ཚོ་རྦད་དེ་ད་ག་རེ་ཟེར་སྐུལ་སློང་བྱས་ནས་རྒྱ་ནག་གི་ནང་འཁྲུག་ད་གུང་ཁྲན་ཏང་དང་གོ་མིན་ཏང་གི་ཨ་ནི་ནང་འཁྲུག་གི་ནང་ཡང་ཨ་ནི་མཉམ་ཞུགས་བྱས་ཟིག་རེད། དེའི་སྐབས་སུ་ཁོ་རང་ཚོ་གི་སོག་པོའི་རྟ་དམག་གི་ད་བྱང་ཤར། རྒྱ་ནག་གི་བྱང་ཤར་ས་ཆ་དང་དེ་ག་ནང་བཞིན་མན་ཇུ་གི་ས་ཆ་ཚང་མ་ཁོ་རང་ཚོ་ད་སོག་པོའི་རྟ་དམག་ལ་བརྟེན་ནས་ཨ་ནི་ད་རྒྱ་ནག་དམར་ཤོག་གི་ཟེར་གོ་ནོ་བཅིངས་འགྲོལ་ཟེར་ནོ་དེ་བཏང་བ་རེད། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་བཙུགས་པའི་རྗེས་ནས། ཀའོ་ཧའེ་ཆིན་ཟེར་ཡ་འདི་གིས་ནན་ཅིན་ན་ཡོད་ཡ་གི་ཀྲུང་གོའི་མི་དམངས་བཅིངས་འགྲོལ་དམག་གི་ཆབ་སྲིད་དགེ་འོས་སློབ་གྲྭ་ཟེར་ཡ་དེའི་ནང་ནས་ལོ་གཅིག་ལ་སློབ་སྦྱོང་བྱས་ཡ་རེད། དེ་ནས་ཕྱི་ལོ་1957་གི་ལོ་ཨ་ནི་ཁོ་བོད་ལ་ཡོང་བ་རེད། བོད་ལ་སོང་ཡོད་རེད། དེ་ནས་བོད་ལ་སོང་ནས་མི་དམངས་བཅིངས་འགྲོལ་དམག་གི་ཨ་ནི་བོད་ལྗོངས་དམག་ཁུལ་གྱི་ནང་ནས་དེ་ནས་ལས་ཀ་བྱས་ནས་ཨ་ནི་དམག་དཔུང་ད་ཁོ་ཚོ་གྲངས་ཀ་གཅིག་དམག་དཔུང་9152་ཟེར་ཡ་གི་དམག་དཔུང་དེའི་གི་ཨ་ནི་དྲིལ་བསྒྲགས་སློབ་གསོ་གི་ཨ་ནི་སྡེ་ཚན་དེའི་འགན་འཛིན་ཁུ་ཀྲང་ཟེར་ཡ་དེ་ཆགས་རེད། ད་དེའི་ཁོ་རང་ཅིག་གོ་གནས་ཡར་འཕེལ་རྒྱུ་དེ་དེ་འདྲ་ནང་ལ་གོ་གནས་འཕེལ་ཡ་ལ་དེ་བརྩི་ན་འགྲིག་གི་ཡོད་མ་རེད་ཟེར། དེ་འདྲ་འདྲ་བོ་ཞིག་རེད་ཟེར། ཁོ་རང་གོ་གནས་འགྱུར་བ་སོང་ཡོད་མ་རེད་ཟེར། ད་ད་ལྟ་གི་འདི་ཀའོ་ཧའེ་ཆིན་གྱིས་བཤད་ཡ་ལ། ང་ཚོ་སི་ཁྲོན་ཁྲིན་ཏུའུ་ནས་ཨ་ནི་ད་ལྟ་ཁམས་བོད་གཞུང་ལམ་བརྒྱུད་ནས་ཨ་ནི་བོད་ལ་ཡོང་བ་ཡིན། ད་ལམ་བར་ནས་ཨ་ནི་ང་ཚོ་ད་རྒྱ་མཚོའི་ངོས་ནས་མཐོ་ཚད་སྨི་4600་ཡོད་རྒྱུ་གི་ཨ་ནི་ད་ལྟ་གཡག་ལ་བརྒྱུད་དེ་ཡོང་བ་ཡིན། དེའི་བརྒྱུད་ཡ་ལ་ཨ་ནི་ཁོ་རང་ཚོ་བོད་ལ་ཡོང་དུས་སྒང་ལ་ཕལ་ཆེར་ལམ་ཀ་ནས་ཟླ་བ་གཅིག་གི་དུས་ཚོད་བཏང་བ་ཡིན། ད་དམག་དཔུང་9152་ཟེར་ཡ་དམག་དཔུང་དེ་ཨ་ནི་ཏཱ་ལའི་བླ་མ་གི་ཕོ་བྲང་ནོར་བུ་གླིང་ཁ་གི་ཉེ་ས་ནས་ཨ་ནི་ཁོ་ཚོས་དམག་སྒར་བཙུགས་ཡོད། ད་ཚང་མ་ཤེས་པ་དེ་བོད་ཀྱི་ཨ་ནི་ཏཱ་ལའི་བླ་མ་ནི་ཨ་ནི་ཆོས་ཀྱི་རྒྱལ་པོ། ད་ཆོས་རྒྱལ་ཁོ་ཚོ་ཧྥ་ཝང་ཟེར་ཐ་སྙད་དེ་བེད་སྤྱོད་བྱས་ནས་ཨ་ནི་ཆོས་རྒྱལ་ཟེར་དེ་རེད། བོད་ཀྱི་ཆོས་རྒྱལ་རེད། ད་ཕྱི་ལོ་1959་ཟླ་བ་3་པའི་ཚེས་31་གི་ཉིན། ད་ཁོ་རང་གིས་འཛམ་གླིང་གི་ད་ཡང་རྩེ་ཧི་མ་ལ་ཡ་བརྒལ་ནས་ཨ་ནི་རྒྱ་གར་ལ་ཨ་ནི་བཙན་བྱོལ་ལ་ཕེབས་རེད། ད་འདི་གི་ཕྱི་ལོ་1959་ཟླ་བ་3་པའི་ཚེས་31་ཟེར་ཡ་འདི་གི་དུས་ཚོད་འདི་ཁོ་རང་གི་ནང་འདི་འདྲ་ཅིག་བཀོད་འདུག་བ། ད་ཁོ་རང་གི་དུས་ཚོད་འདི་བཞག་དགོས་ཡ་དེ་རྒྱུ་མཚན་ག་རེ་ན་ཤེས་མ་སོང་། ད་རྒྱ་ནག་སྲིད་གཞུང་གི་དང་པོ་ནས་བཟུང་སྟེ་ཨ་ནི་ཁོ་རང་ཚོ་རྦད་དེ་གཡོ་ཐབས་གི་རྣམ་པ་གཡོ་ཐབས་མང་པོ་ཅིག་བེད་སྤྱོད་བྱས་ཡོད་རེད། དང་པོ་གཅིག་ཟིག་བཤད་དགོས་ན་ཏཱ་ལའི་བླ་མ་ཨ་ནི་ངོ་ལོག་པ་རུ་ཁག་དེ་ཚོ་གི་ཨ་ནི་བཙན་ཁྲིད་བྱས་ཡ་རེད་ཟེར། ཨ་ནི་དེ་འདྲ་གི་ཁྱབ་བསྒྲགས་བྱས་ཡོད་རེད། ད་ཁོ་ཚོ་ཕྱོགས་གཅིག་ནས་ཨ་ནི་ནོར་འཁྲུལ་དེ་ཨ་ནི་བཙན་རྒྱལ་རིང་ལུགས་པ་དང་ཨ་ནི་ངོ་ལོག་བྱེད་མཁན་ཉུང་ཤས་ཅིག་ཟེར་ཡ་དེ་ཚོ་མགོ་ལ་ཨ་ནི་ད་དེ་ཚོ་མགོ་ལ་ཨ་ནི་བཞག་བཞག་པ་རེད་ཟེར། དེ་ཚོ་ལ་ཉེས་འཛུགས་བྱས་པ་རེད་ཟེར། ད་ཕྱོགས་གཅིག་ནས་ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་རེད། ཚིག་སྡུག་ཅག་ཟེར་ན་འདྲ། ད་ཚིག་ག་རེ་དྲག་པོ་སྡུག་ཅག་དེ་འདྲ་བེད་སྤྱོད་བྱས་ནས་ཨ་ནི་ད་ཆོས་རྒྱལ་ད་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྐྱོན་བརྗོད་ཅིག་ག་རེ་ཟེར་རེད། དམའ་འབེབས་བྱེད་ཡ་ལ་སོགས་པ་ཚིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་རྦད་དེ་ད་ ད་ཆོས་ལུགས་ཀྱི་ཨ་ནི་ད་ལྭ་བ་གྱོན་པའི་ནི་སྤྱང་ཀི་རེད་ཟེར་ཡ་དེ་འདྲ་གི་ཐ་སྙད་བེད་སྤྱོད་ཅིག་ཡོད་རེད། འདིའི་དམིགས་ཡུལ་ཆི་ཟིག་རེད་ཟེར་ན། ཨ་ནི་བོད་ཀྱི་སྤྱི་ཚོགས་ཨ་ནི་ཁ་བྲལ་བཏང་ཡ་གི་ཨ་ནི་ཁོ་ཚོའི་ཐབས་ཇུས་ཅིག་རེད། འདི་ནི་ཨ་ནི་རྒྱ་ནག་པ་གི་ཨ་ནི་ཆེས་ད་ཁོ་རང་ཚོ་རྒྱུས་ཡོད་ཡ་དང་ཁོ་རང་ཚོ་ཐབས་ཇུས་དང་གཡོ་ཐབས་ཧ་ཅང་གི་ཨ་ནི་ཁོ་ཚོ་རྩིས་གཡོ་ཐབས་གོ་མཁས་པོ་ཡོད་ཡ་གི་ཨ་ནི་གཡོ་ཐབས་དེ་བེད་སྤྱོད་བྱེད་ཡ་རེད། ད་རྒྱ་ནག་པ་གི་འདི་ལྟ་བུའི་ཨ་ནི་ཚད་ལས་བརྒལ་བའི་ཨ་ནི་དེ་འདྲ་གི་སྐྱོན་འཛུགས་དང་ཉེས་འཛུགས་བྱེད་ཡ་དེ་གིས། ཨ་ནི་བོད་པ་ཚོ་གི་ཨ་ནི་དོགས་པ་དེ་ལས་ཆེ་བ་ཟ་རེད་འདུག་ཁོ་རང་ཚོ་གི་དོན་དམ་པའི་ཨ་ནི་ད་རྒྱ་ནག་པ་གི་དོན་དམ་པའི་ཨ་ནི་ད་མི་རིགས་གཞན་དག་ལ་ཨ་ནི་སྐད་ཆ་བཤད་ཡ་དང་ཨ་ནི་ཁོ་རང་ཚོ་ནང་མཉམ་དུ་གྲོས་མོལ་བྱེད་ཡ་གི་བསམ་བློ་ཡོད་མེད་དང་ཨ་ནི་དེ་འདྲ་ལ་དོགས་པ་ཟ་འགོ་ཚུགས་ཡོད་རེད། ད་དུས་ཚོད་རིང་པོའི་ནང་ལོགས་ལ་མི་རིགས་སོ་སོ་དང་ཨ་ནི་རྒྱ་ནག་གི་བར་ལ་ཨ་ནི་འབྲེལ་བ་བྱེད་སྐབས་སུ་ཧ་ཅང་གི་ཨ་ནི་ག་རེ་ཡིད་སྐྱོ་དགོས་ཡ་དང་རྒྱ་ནག་འབྲེལ་བ་བྱེད་ཡ་དེ་ནི་ཧ་ཅང་གི་སྡུག་བསྔལ་ཆེན་པོ་ཞིག་རེད། ཨ་ནི་ན་ཟུག་བཟོ་ཡ་གི་དེ་འདྲ་གི་གནས་སྟངས་ཅིག་རེད། ཨ་ནི་བོད་ནི་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་ཨ་ནི་དེའི་གི་ད་ཆེས་མཐོའི་གི་དབུ་ཁྲིད་དེ་ཨ་ནི་ཏཱ་ལའི་བླ་མ་ཡིན་པ་དེ་ལ་ཨ་ནི་ཁོ་རང་ཚོ་གི་དཔེ་དེ་ད་དེ་ག་རེ་ཟེར། བྲན་བདག་རེད། བྲན་གཡོག་གི་བྲན་བདག་རེད་ཟེར་ཨ་ནི་དེ་འདྲ་དམའ་འབེབས་བྱེད་ཀྱི་ཡོད་རེད། ད་འདི་ནི་ངས་ཆོས་སྲིད་ཟུང་འབྲེལ་ཟེར་ད་དེ་རྒྱ་ཡིག་ནང་གི་政教合一ཟེར་ཡ་དེ་ཆོས་སྲིད་ཟུང་འབྲེལ་ཡིན་མིན་ལ་ཨ་ནི་ཡང་རྩོད་པ་ཡོད་ཡ་འདྲ་བོ་ཅིག་རེད། ད་ལྟ་ཁོ་ཚོ་གིས་བསྒྱུར་རྒྱུ་གི་ད་ཆོས་སྲིད་ཟུང་འབྲེལ་ཕར་རྒྱ་ཡིག་ནང་政教合一ཟེར་ཡ་བསྒྱུར་ཡ་འདི་གི་政教合一གི་ཐ་སྙད་འདི། ད་ལྟ་ད་ཡུ་རོབ་གི་དུས་རབས་བར་མ་སྐབས་ཀྱི་ད་ཆེས་མི་ནག་ཆེས་གདུག་རྩུབ་ཡིན་པ་གི་ད་དེ་སྦྱར་དགོས་རེད་བ། དེ་ལ་ཁོ་ཚོ་ད་ལྟ་རྒྱ་ཡིག་ནས་政教合一ཟེར་ཡ་ཐ་སྙད་འདི་བེད་སྤྱོད་བྱེད་དགོས་རེད། ད་བོད་ཀྱི་ཆོས་སྲིད་ཟུང་འབྲེལ་དེ་政教合一རེད། ཐ་སྙད་འདི་ཏག་ཏག་དེ་བེད་སྤྱོད་བྱས་ན་འགྲིག་གི་ཡོད་མེད་དེ་ད་དཀའ་ངལ་ཆེན་མོ་འདྲ་བོ་ཅིག་རེད་ཤག་ད་འདིའི་སྐོར་ལ་ངོ་མ་ང་ཚོ་གི་ད་དྲིལ་བསྒྲགས་ནང་དེའི་སྒང་ལ་བསྒྱུར་དུས་སྒང་ལ་ང་ཚོ་གི་འདི་ལ་政教合一ཟེར་བསྒྱུར་དགོས་པ་མ་རེད། བོད་པ་གི་ཆོས་སྲིད་ཟུང་འབྲེལ་ཟེར་དེ་政教结合ཟེར་བ་རེད། ག་རེ་ཡིན་ན་ཟུང་འབྲེལ་ཟེར་བཞག་པ་མ་གཏོགས་ཆོས་སྲིད་གཅིག་གྱུར་ཟེར་བཞག་ཡོད་པ་མ་རེད། འདིའི་གི་政教合一ཟེར་ན་ཆོས་དང་སྲིད་གཉིས་འདྲེས་ནས་ཨ་ནི་ཐམས་ཅད་གཅིག་ཆགས་དགོས་ཡ་དེ་འདྲ་ཆགས་དགོས་རེད་བ། ཟུང་འབྲེལ་ཟེར་ན་འབྲེལ་བ་གཉིས་ཀ་འདྲེས་བསྡད་ཡོད་མ་གཏོགས་ད་དཔེ་དེ་ཆོས་དང་ཆབ་སྲིད་གཉིས་ཀ་ཨ་ནི་གཅིག་ཏུ་གྱུར་ཡ་དང་ཡང་ན་དེ་འདྲ་ལ་ཅིག་ཐ་སྙད་རང་གི་ནི་རྒྱ་ཡིག་སྒང་ནས་ཨ་ནི་གོ་ལོག་ཐེབས་ཡ་ཉེན་ཁ་ཡོད་ཙང་ང་ཚོ་ངོ་མ་བསྒྱུར་དུས་ན་བོད་ཀྱི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་政教结合ཟེར་ཡ་དེ་རེད་ཟེར། ད་ཁ་ཤས་ཀྱིས་ཡང་དེ་བཤད་པ་འཐེན་དུས་སྒང་ལ་ང་ཚོ་གི་ཆོས་སྲིད་ཟུང་འབྲེལ་ཟེར་དགོས་རེད་ཟེར། རྒྱ་ཡིག་ནང་ནས་ཨ་ནི་སྲིད་ཆོས་ཟུང་འབྲེལ་རེད་ཟེར་དེ་འདྲ་ཚོད་པ་དེ་འདྲ་གི་བཤད་པ་འཐེན་ནི་འདུག་ད་གང་ལྟར་ཀྱང་政教合一ཟེར་ཡ་གི་རྒྱ་ཡིག་ནང་གི་ཐ་སྙད་དེ་བོད་ཀྱི་ཆོས་སྲིད་ཟུང་འབྲེལ་ཟེར་གི་འདུག་དེ་ཐད་ཀར་བསྒྱུར་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མེད་དེ་ཡང་བསམ་བློ་གཏོང་དགོས་ཡ་ཅིག་དང་ཁོ་ཐ་སྙད་ཀྱི་གོ་བ་ལེན་སྟངས་དང་དེའི་སྒང་ནས་ཏག་ཏག་བོད་ཀྱི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཡིན་མིན་དེ་ཡང་བསམ་བློ་གཏོང་དགོས་ཡ་དང་ཨ་ནི་ཞིབ་འཇུག་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། མཁས་པ་ཚོ་བཞེད་པ་ཡང་མ་མཐུན་པ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ཁོ་རང་གི་འདི་ནས་ད་བོད་ཀྱི་སྐོར་ལ་ངོ་སྤྲོད་འདྲ་བོ་ཅིག་ཡིག་ཆུང་གི་ངོ་སྤྲོད་འདྲ་བོ་ཅིག་འདུག་ད་བོད་ཟེར་ཡ་འདི་གཙོ་བོ་ཨ་ནི་ད་ས་ཁུལ་བཞི་འདྲ་བོ་ཅིག་གལ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། ད་ཁོ་འདི་ཡུལ་སྟངས་འདི་གི་ཁུངས་དེ་གང་ནས་ནས་མི་ཤེས། བཞི་ཡི་གོ་རེད། ད་བྱང་ཕྱོགས་ནས་ཨ་ནི་བྱང་ཐང་། ད་འདི་ཕལ་ཆེར་ཅིག་གནམ་གཤིས་དང་དེ་གི་དབྱེ་བ་མི་འདྲ། བྱང་ཐང་གི་ད་དཔེ་དེ་གྲང་ངར་ལྡན་པའི་ཨ་ནི་ཅིག་ད་བྱེ་མ་ཟེར་ན་འདྲ། ད་ཐང་སྐམ་པོ་ཟེར་གོ་ར། ད་ང་ཚོ་དེ་རྩྭ་ཐང་མ་ཡིན་པ་གི་ཨ་ནི་ས་ཁུལ་དེ་དང་། དེ་ནས་ད་ལྟ་བྱང་ཐང་ཟེར་ཡ་དེ་ཨ་ནི་ཤར་ནུབ་གཉིས་ཀྱི་བར་ལ་ཨ་ནི་ད་ལི་800་ར་ཅིག་ཡོད་རེད་ཟེར་དེ་འདྲ་བྲིས་འདུག་དེ་ནས་ ས་ཆ་དེ་ཚོ་ཕལ་ཆེར་ཅིག་དཔེ་དེ་རྩྭ་རྩི་ཏོག་ཅི་ཡང་མི་སྐྱེ་ཡ་འདྲ་བོ་དེ་འདྲ་ཡིན་པ་འདྲ་བོ་ཅིག་བཤད་ཀྱི་འདུག་ད་བྱང་ཐང་ལ་རྩྭ་རྩི་ཏོག་ཅི་ཡང་མི་སྐྱེ་ཡ་དེ་འདྲ་དེ་ཡིན་གྱི་མ་རེད་བ། འོ་དེ་འདྲ་འདྲ་བོ་ཅིག་བྲིས་འདུག་ད་ཕལ་ཆེར་ཅིག་རྩྭ་རྩི་ཏོག་མ་སྐྱེ་ཡ་དེ་འདྲ་ས་ཆ་རེད། ད་དེ་ལ་ཡོད་ཅིག་སྐྱེས་ཡོད་ཡ་དེ་ཚོ། དང་དེ་ནས་གནས་ཐུབ་མཁན་དེ་ཚོ་ཨ་ནི་དཔེ་དེ་དཀའ་ལས་ཞེ་པོ་རྒྱག་ཐུབ་མཁན་གྱི་ཨ་ནི་འབྲོག་པ་དེ་ཚོ་ཨ་ནི་ད་ས་སྟོང་དེ་ན་གནས་བསྡད་ཡོད་རེད། ད་བྱང་ཐང་གི་ཨ་ནི་ལྷོ་གི་མཐའ་དེ་ད་དཔེ་ཅན་དེ་ཝུ་ཁྲང་འདྲ་བོ་རེད། དེ་ཁོ་ནོར་བ་མི་འགྲོ། ད་དབུས་གཙང་ཟེར་ཁོ་ནི་ཡིན་གྱི་རེད། ད་ཝུ་ཁྲང་དབུས་གཙང་ཟེར་ཡ་དེ་ཡིན་གྱི་རེད། དེ་ཞིང་ཆེན་དེ་རེད། དེའི་གི་ལྷོ་ཕྱོགས་དང་ལྷོ་ནུབ་གི་ད་འདྲེས་ས་དེ་ག་རེ་རེད་ན། ད་དཔེ་ད་ཧ་ཅང་མཐོ་བའི་ཧི་མ་ལ་ཡའི་རི་རྒྱུད་དེ་ཆགས་བསྡད་ཡོད་རེད། དེ་ནས་ད་དབུས་གཙང་ཟེར་དགོས་ས་རེད། ཝུ་ཁྲང་ཟེར་དགོས་ད། གང་ལྟར་ཀྱང་དབུས་གཙང་ཞིང་ཆེན་གྱི་ཤར་མཐའ་དེ་ཨ་ནི་ད་ལྟ་གི་ཁམས་ཞིང་ཆེན་ད་ཁོ་ཚོས་ཧྲེན་ཧྲེན་པེ་བྱས་ཡོད་ན་ཨ་ནི་ཁམས་ཁུལ་རེད། དེ་ནི་བོད་ཡོངས་རྫོགས་ཀྱི་ད་ས་ཆ་ཧ་ཅང་གི་ག་རེ་ཟེར་དགོས་རེད། ས་ཆ་ཡག་པོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་མི་འབོར་ཡང་ཧ་ཅང་གི་མང་པོ་གནས་བསྡད་ཡོད་ཡ་དེ་འདྲ་ས་ཁུལ་ཅིག་རེད། ད་ཁམས་ཀྱི་ཨ་ནི་བྱང་ཕྱོགས་ས་ཆ་དེ་ཨ་ནི་ཨ་མདོ་ཞིང་ཆེན་ཆགས་འདུག་ཨ་མདོ་ཆགས་བསྡད་ཡོད་རེད། ད་ཁམས་དང་ཨ་མདོ་གི་ས་མཚམས་དེ། ཁམས་དང་ཨ་མདོ་དེ་ཨ་ནི་ད་ལྟ་གི་ད་ཁོ་བོད་ལྗོངས་ཟེར་ཡ་དེ་དང་ཨ་ནི་རྒྱ་ནག་གི་བར་ན་དེ་ཡོད་ཙང་ཨ་ནི་རྒྱ་ནག་ར་བོད་ལྗོངས་གཉིས་ཀ་གི་ཡོད། ད་བར་གནས་འདྲ་བོ་ཨ་ནི་དེ་འདྲ་དཔེ་ལས་རང་བྱུང་གི་བར་གནས་འདྲ་བོ་དེ་འདྲ་ཆགས་ནས་བསྡད་ཡོད་རེད་ཟེར་ཡ་དེ་འདྲ་ཅིག་ངོ་སྤྲོད་བྱས་འདུག་ད་ཡིག་ཆ་འདི་གི་ཡོང་ཁུངས་དེ་ག་བ་ཡིན་ན་ཁོ་རང་ལུང་འདྲེན་བྱས་མི་འདུག་ད་དེབ་འདིའི་ནང་ལོགས་ནས་གཙོ་བོ་ཨ་ནི་ད་འདི་གར་སྟེགས་སྒང་ལ་འབུད་མཁན་དེ་ད་སུ་རེད། ག་བ་རེད་ཟེར་ན་ཁམས་དང་ཨ་མདོ་གི་ཕྱོགས་རེད། ད་ད་ལྟ་གི་རྒྱ་ནག་གི་སྲིད་འཛིན་ས་ཁུལ་གྱི་བགོ་སྟངས་བྱས་ཡ་ན་སི་ཁྲོན་ཞིང་ཆེན་གྱི་བོད་ཀྱི་ས་ཁུལ་དང་ཀན་སུའུ་དང་མཚོ་སྔོན་གྱི་ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་རེད། ད་འདིའི་སྔོན་ལ་དང་པོ་ངེས་པར་དུ་ཨ་ནི་བོད་དང་ཨ་ནི་རྒྱ་ནག་གི་འབྲེལ་བ་སྒང་ལ་ཨ་ནི་དབྱེ་ཞིབ་དེ་བྱས་ནས། ཨ་ནི་ད་སྐབས་དེ་ལ་བོད་རྒྱལ་ཡོངས་ཀྱི་ཨ་ནི་གནས་སྟངས་ག་འདྲ་ཅིག་ནས་དེ་མ་དབྱེ་ཞིབ་འདྲ་བོ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། དེ་འདྲ་དེ་ནང་ཚན་པ་གཉིས་པ་དེ། རྒྱ་ནག་གི་ཕྱོགས་གཅིག་ནས་ཟེར་གི་ད་ཕྱོགས་གཅིག་གིས་ཨ་ནི་བཙན་འཛུལ་བྱས་ནས་བཙན་དབང་གིས་བོད་ད་དེ་རྟགས་བརྒྱབ་བཞག་ནོ་རྟགས་ཀྱི་ནང་ན་ཡོད་རེད། ཨ་ནི་མེས་རྒྱལ་ལ་ཨ་ནི་ཕྱིར་མེས་རྒྱལ་གྱི་ནང་ལ་ཨ་ནི་གཅིག་བྱ་རེད་ཟེར་ཡ་དེ་འདྲ་གི་བཀོལ་སྤྱོད་ཅིག་བེད་སྤྱོད་བྱས་འདུག་ད་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་གི་རྒྱལ་ཁབ་མ་བཙུགས་པའི་སྔོན་ལ་ཕྱི་ལོ་1949ཟླ་བ་9པ་གི་ནང་ལ་ད་དཔེ་དེ་དྲིལ་བསྒྲགས་གི་ཨ་ནི་ལས་དོན་མཁས་པོ་བྱས་ནས་ཨ་ནི་དྲིལ་བསྒྲགས་ཤུགས་ཆེན་པོ་སྤེལ་ཡོད་རེད། དེ་མ་ཚད་ཨ་ནི་རྒྱ་ནག་ལ་ཉེ་བོ་ཡོད་མཁན་གྱི་བོད་པ་དེ་ཚོ་བེད་སྤྱོད་བྱས་ནས་ཁོ་རང་ཚོ་གི་ཁ་བེད་སྤྱོད་བྱས། ཁོ་རང་ཚོ་གི་ད་ཁ་བེད་སྤྱོད་བྱས་ནས་ག་རེ་རྫུན་མ་བཟོས་ཡོད་རེད་ཟེར་ན། བོད་མི་མང་གིས་ཨ་ནི་རྒྱ་ནག་བོད་ལ་ཡོང་ནས་བཅིངས་འགྲོལ་དེ་ཁོ་རང་ཚོ་བཅིངས་འགྲོལ་བྱེད་ཡ་ལ་དཔེ་དེ་རེ་སྒུག་བྱས་ནས་བསྡད་ཡོད་པ་རེད་ཟེར། ཨ་ནི་དེ་འདྲ་གི་ཨ་ནི་གནས་ཚུལ་དེ་འདྲ་ད་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཡ་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་ད་ག་རེ་དྲིལ་བསྒྲགས་བྱེད་དགོས་རེད་ཟེར་ན། དབྱིན་ཇི་དང་ཨ་མི་རི་ཀ་བཙན་རྒྱལ་རིང་ལུགས་པ་གི་བཙན་འཛུལ་པ་དེ་ཚོ་མཐར་སྐྲོད་བྱེད་གི་ཡིན་ཟེར། ཨ་ནི་དེ་འདྲ་གི་འབོད་ཚིག་བསྒྲགས་ནས་ཨ་ནི་ཁྱབ་བསྒྲགས་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་བཙུགས་ནས་ཟླ་བ་གཉིས་ཀྱི་རྗེས་ནས། ཟླ་བ་11གི་ཚེས་23གི་ཉིན་ཨ་ནི་མའོ་ཙེ་ཏུང་གིས་ བོད་ཀྱི་ཨ་ནི་ཆོས་ལུགས་དབུ་ཁྲིད་པཎ་ཆེན་བླ་མ་ལ་ག་རེ་བྱས་ཡོད་རེད་ཟེར་ན། བོད་མི་མང་ཨ་ནི་མེས་རྒྱལ་ལ་དགའ་གི་ཡོད་རེད། ཨ་ནི་ཀྲུང་དབྱང་སྲིད་གཞུང་དང་ཨ་ནི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་ངེས་པར་དུ་ཨ་ནི་བོད་མི་མང་གི་རེ་འདུན་ཆེན་པོ་དེ་ཨ་ནི་སྐོང་གི་ཡིན་ཟེར་ཨ་ནི་དེ་འདྲ་བྱས་ཡོད་རེད། ད་པཎ་ཆེན་བླ་མ་དང་ཨ་ནི་ཏཱ་ལའི་བླ་མ་གཉིས་ཁོ་གཉིས་འདྲ་བོ་འདྲ་བོ་ཆགས་བསྡད་རེད། ཁོ་གཉིས་ཆ་ཨ་ནི་བོད་ཀྱི་དབུ་ཁྲིད་རེད། པཎ་ཆེན་བླ་མ་ཡང་ཨ་ནི་དབུ་ཁྲིད་དེའི་ནང་གི་དབུ་ཁྲིད་གཅིག་རེད་ཟེར་དེ་བཤད། ད་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ཕྱོགས་ལ་ཨ་ནི་རེ་འདོད་ཡོད་མེད་དེ་ཚོ་རྩ་བ་ནས་ཨ་ནི་ཡ་མེད་བཏང་ནས་ཨ་ནི་དཔེ་དེ་གང་འདོད་དེ་ཨ་ནི་ད་ལྟ་གི་ད་མི་དམངས་བཅིངས་འགྲོལ་དམག་བཏང་ནས་བོད་ལ་བཙན་འཛུལ་བྱས་པ་རེད། ཕྱི་ལོ་1950་ཐམ་པ་ཟླ་བ་10་པའི་ཚེས་19་ཉིན་ལ། ཨ་ནི་བོད་ཤར་ཕྱོགས་ཀྱི་ད་འགག་སྒོ་ཨ་ནི་ཆབ་མདོ་ཨ་ནི་བཙན་བཟུང་བྱས་པ་རེད། ད་གནས་སྟངས་དཔེ་དེ་སྡུག་ནས་སྡུག་རུ་མ་དེ་འདྲ་འགྲོ་གི་ཡོད་རེད། རྒྱ་ནག་གི་དམག་མི་གིས་ག་རེ་བྱེད་དགོས་རེད་ན། ཨ་ནི་བོད་ནི་ང་ཚོ་རྒྱལ་ཁབ་ཀྱི་ཁ་བྲལ་ཐབས་མེད་པའི་ཨ་ནི་ད་ལྟ་གི་མངའ་ཁོངས་ཡིན་ཟེར། ཨ་ནི་དེའི་གི་ཨ་ནི་དར་ཆ་དེ་བསྒྲེངས་ནས་ཨ་ནི་ད་ལམ་ཁ་ནས་ཨ་ནི་དེའི་བརྒྱུད་ནས་ཨ་ནི་དཔེ་དེ་ཕར་ནུབ་ཕྱོགས་ལ་མར་ད་དམག་དཔུང་དེ་འདྲ་བོད་ལ་ཡོང་བ་རེད་ཟེར། དེ་ནས་ད་ལོ་ན་ཧ་ཅང་གཞོན་པའི་ཏཱ་ལའི་བླ་མ་གིས་ཨ་ནི་ང་ཕོད་ངག་དབང་འཇིགས་མེད་ངོས་ནས་ཨ་ནི་པེ་ཅིན་ལ་ད་འབྲེལ་བ་བྱེད་གི་ཞིག་ཡ་བཏང་རེད། ད་ཡིན་ན་ཡང་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་གནོན་ཤུགས་ཀྱི་འོག་ནས། ཨ་ནི་ཏཱ་ལའི་བླ་མ་ལ་སོགས་པ་བོད་ཀྱི་འགོ་ཁྲིད་ཚོ་གིས་གནས་ཚུལ་མ་ཤེས་པའི་གནས་སྟངས་འོག་ནས། རྒྱ་ནག་སྲིད་གཞུང་གིས་ཟླ་བ་5་པའི་ཚེས་23་གི་ཉིན་ནས་ཕྱོགས་གཅིག་ཁོ་ན་ནས་ཨ་ནི་ད་ལྟ་གི་ད་ཆིངས་ཡིག་དོན་ཚན་17་ཟེར་ཡ་དེ་བོད་བཅིངས་འགྲོལ་བྱེད་ཡ་ཨ་ནི་ཆིངས་ཡིག་དོན་ཚན་17་ཟེར་ཡ་དེ་ཨ་ནི་གསལ་བསྒྲགས་བྱས་བཞག་རེད། ཕྱི་ལོ་1951་ཟླ་བ་10་པའི་ཚེས་26་གི་ཉིན། ཨ་ནི་བོད་ཀྱི་རྒྱལ་ས་དེ་ཤོར་སོང་བ་རེད། ད་ཕྱི་ལོ་1954་ཟླ་བ་9་པའི་ཚེས་4་གི་ཉིན་མ། ཏཱ་ལའི་བླ་མ་སྐུ་ཕྲེང་14་པ་དང་པཎ་ཆེན་བླ་མ་སྐུ་ཕྲེང་10་པ་གཉིས། ཨ་ནི་པེ་ཅིང་གི་མེ་འཁོར་ས་ཚིགས་ལ་འབྱོར་ཡོད་རེད། སྐབས་དེ་གི་ཏཱ་ལའི་བླ་མ་ལོ་19་མཐའ་ཡོད་མ་རེད། པཎ་ཆེན་བླ་མ་སྐབས་དེར་ད་ཚོ་ལོ་16་རེད། ད་ཁོ་གཉིས་ཀྱི་ཁ་གཏད་གཅོག་ས་དེ་མའོ་ཙེ་ཏུང་ལྟ་བུ་མཚོན་ན་ཨ་ནི་ད་ལོ་60་ཡར་བརྒལ་ཚར་རྒྱུ་གི་མི་དེ་འདྲ་ཆགས་བསྡད་ཡོད་རེད། ལོ་61་ཆགས་ནས། ལོ་61་ཡ་སོན་བསྡད་ཡོད་རེད། ད་འདི་ལྟ་བུའི་ཨ་ནི་ལོ་དང་ཉམས་མྱོང་གི་ཁྱད་པར་ཆེན་པོ་ཤོར་ཡོད་ཡ་གི། འདི་འདྲ་གི་གནས་སྟངས་འོག་ནས་ད་རྒྱལ་ཁབ་རྩ་མེད་འགྲོ་ཡ་གི་ཨ་ནི་ད་ལྟ་ཆབ་སྲིད་ཀྱི་དེ་འདྲ་གི་ད་གྲོས་མོལ་བྱས་ན་ཨ་ནི། ད་ལྟ་ད་ཉམས་མྱོང་ཆེན་པོ་དང་ལོ་ཆེན་པོ་ཡིན་ཡ་དེ་གིས་ཨ་ནི་ཁོ་རང་ཚོ་ནུས་པ་ཞིག་ཆེན་པོ་ཐོན་བསྡད་ཡོད་རེད་ཟེར། ད་འདི་ལོ་གི་ད་ཉམས་མྱོང་གི་ཁྱད་པར་ཆེན་པོ་ཤོར་ཡོད་རེད། དེ་ནི་རྐྱེན་གྱིས་ད་ལོ་དང་ཉམས་མྱོང་གི་ཨ་ནི་ནུས་པ་ཆེན་པོ་ཐོན་ཡོད་རེད་ཟེར། ད་དེ་སྐོར་བཤད་འདུག་དེ་ནས། ད་རྒྱ་ནག་གི་ཨ་ནི་གནའ་སྔ་མོ་ནས་ཁོ་རང་ཚོ་གི་ད་མཐོང་ཆུང་གིས་བོད་ལ་བོད་མི་མང་བོད་ལ་བོད་པ་ལ་ཨ་ནི་ཐུ་བོ་ཟེར་གོ་རེད་ཟེར། ཐ་སྙད་འདི་ཨ་ནི་མཐོང་ཆུང་གི་ངོ་མཚོན་གི་ཡོད་དེ་འདྲ་གི་མིང་ཅིག་རེད་ཟེར། ཐུ་བོ་ཟེར་གོ་རེད་ཟེར། ཐུ་བོ་ཟེར་གོ་རེད་ཟེར། ད་འདིའི་གི་ཐ་སྙད་འདིའི་སྒང་ནས་བལྟས་དུས་སྒང་ལ་ཨ་ནི་བོད་པ་ཟེར་ཡ་དེ་ད་རྒྱ་མི་ལས་དམའ་ཡ་གི་ཅིག་ཕྱོགས་ཡོངས་ཚད་ནས་ཨ་ནི་གནས་རིམ་དམའ་ཡ་གི་དེ་འདྲ་གི་མི་ཡིན་པ་དེ་ཨ་ནི་གསལ་བོ་མཚོན་ཡོད་རེད། ཏ་ལེ་ཟེར་ཡ་དེ་ཨ་ནི་སོག་པོའི་སྐད་ནང་ནས་ཆི་ཟིག་མཚོན་གོ་རེད་ཟེར་ན་རྒྱ་མཚོ་ཟེར་ཡ་དེ་མཚོན་གོ་ཡོད་རེད། ཨ་ནི་བླ་མ་ཟེར་ཡ་དེ་ཨ་ནི་བོད་སྐད་རེད། འདི་གུ་རུ་ཟེར་ཡ་དེའི་དོན་རེད། ད་པཎ་ཆེན་ཟེར་ཡ་དེ་ཨ་ནི་ད་མཁས་པ་ཆེན་པོ། མཁས་དབང་ཆེན་པོ་ལ་ཨ་ནི་པཎ་ཆེན་ཟེར་དེ་འདྲ་འབོད་གོ་རེད། ད་ཨ་ནི་ཕྱག་ཟེར་ཨ་ནི་ག་རེ་ཟེར་ག་རེ་ཟེར། ད་སྙིང་རྗེ་ཆེན་པོས་མཚོན་པའི་ཨ་ནི་ཕྱག་ཟེར། ད་མེ་ཏོག་པད་མ་དང་ཨ་ནི། མེ་ཏོག་པད་མ་ཟིན་ཡོད་ཡ་གི་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་བ་ཏཱ་ལའི་བླ་མ་དང་ཨ་ནི་ད་མཁས་པ་ཆེན་པོ་པཎ་ཆེན་བླ་མ་ལ་གཉིས་ཀྱི་ཨ་ནི་ད་ཐུག་ས་དེ་སུ་ཐུག་གི་ཡོད་རེད་ཟེར་ན་མའོ་ཙེ་ཏུང་དང་རྒྱ་ནག་གུང་ཁྲན་ཏང་གི་དམར་ཤོག་རིང་ལུགས་པ་གི་མི་དེ་ཚོ་ཆགས་ཀྱི་ཡོད་རེད་ཟེར། ཁོ་གཉིས་ཐུག་ས་དེ་དེ་ཆགས་ཀྱི་ཡོད་རེད་ཟེར། ཨ་ནི་ཁོ་རང་ཚོ་ལ་ད་ཁོ་རང་གཉིས་ལ་རྒྱལ་བ་པཎ་ཆེན་གཉིས་ལ་ཨ་ནི་ཁོ་རང་ཚོ་དཔེ་དེ་སྤུ་གུ་ནང་བཞིན་བྱེད་ཡ་རེད་ཟེར། དེ་འདྲ་བྱས་ན་ཨ་ནི་ཁོ་རང་ཚོ་ལ་དཔེ་དེ་ཞེ་པོ་ད་ག་རེ་ཟེར་དགོས་རེད། གདེང་འཇོག་བྱེད་ཡ་གི་ཨ་ནི་རྣམ་པ་མཚོན་གི་ཡོད་རེད་ཟེར། དེ་འདྲ་མ་རེད། དེ་ལས་ཨ་ནི་ག་རེ་ཟེར་ན་འགྲིག་གི་འདུག་ཟེར་ན། ཨ་ནི་ཁོ་རང་གཉིས་ལ་པའོ་ཐུང་ཟེར། ཨ་ནི་དེ་འདྲ་པའོ་ཐུང་ཟེར་ན་ད་མཐུག་པོ་གི་པའོ་དེ་རེད་བ། ཨ་ནི་པའོ་ཟེར་དེ་ཨ་ནི་ད་དམའ་འབེབས་དང་མཐོང་ཆུང་གི་ཐ་སྙད་ཡོད་ནི་དེ་གི་ཡོད་པ་གི་ཟེར། ཨ་ནི་དེ་འདྲ་བྱས་ནས་ཅིག་མཐོང་ཆུང་བྱེད་ཡ་རེད་ཟེར་ན་དེ་ད་དཔེ་དེ་གནས་ལུགས་དང་མཐུན་པ་དང་དོན་དང་མཐུན་པ་གི་གནས་སྟངས་ཅིག་རེད་ཟེར་དེ་རེད། ད་ཏཱ་ལའི་བླ་མ་རང་གིས་ཨ་ནི་ད་ཕྱིར་དྲན་བྱས་པ་ལྟར་ན་སྤྱི་ལོ་1955་གི་དཔྱིད་ཀ་གི་དེའི་ཉིན་གཅིག་ལ་ཨ་ནི་ཁོ་ད་མའོ་ཙེ་ཏུང་གི་ཨ་ནི་ལས་ཁུངས་ནང་ལ་སྐད་བཏང་ནས་དེ་ནས་ད་རྒྱ་ནག་གི་འགོ་ཁྲིད་གི་ཨ་ནི་ཁོ་རང་གི་ད་གཤམ་གི་བྱེད་སྟངས་དེ་ཨ་ནི་ཁོ་ད་བྱེད་སྟངས་དེ་མངོན་རེད་ཟེར་དེ་རེད། ག་རེ་ཟེར་ན་དེའི་རྗེས་ནས་ཁོ་རང་གིས་ཨ་ནི་གཟུགས་པོའི་སྔོན་ལ་དེ་ཚེ་འགོས་ནས་ཨ་ནི་ངའི་གི་ང་ལ་ཐག་ཉེ་རུ་བཏང་ནས་ཨ་ནི་སྐད་དམའ་མོ་བྱས་ང་ག་རེ་བྱེད་ཀྱི་འདུག་ན། ང་ཁྱོད་རྒྱུས་ཡོད་ཟེར། ཡིན་ན་ཡང་ད་ཆོས་ལུགས་དུག་རེད་ཟེར། ཁོ་རང་ལ་ཨ་ནི་ཞན་ཆ་གཉིས་ཡོད་རེད་ཟེར། གཅིག་ནི་ཨ་ནི་མི་རིགས་མར་ཉམས་རྒུད་དུ་གཏོང་གི་རེད་ཟེར། གཉིས་ནི་ཨ་ནི་རྒྱལ་ཁབ་ཡར་དར་རྒྱས་འགྲོ་ཡ་ལ་ཨ་ནི་འགག་རྐྱེན་བཟོ་གི་ཡོད་རེད་ཟེར། ཨ་ནི་བོད་དང་སོག་པོ་གཉིས་ཆ་ད་ད་ལྟ་གི་ཆོས་ལུགས་ཀྱི་ཨ་ནི་གནོད་བྱ་ནི་ཨ་ནི་ཕན་གི་ཞིག་བཏང་རེད་ཟེར་ཡ་སྐད་ཆ་དེ་རེད། དེ་ནས་ད་རྒྱལ་བ་རིན་པོ་ཆེ་ང་ཧང་སང་སོང་ཟེར་ཡ་ད་ཁོ་ལུང་འདྲེན་དེབ་གཞན་དག་ནང་ནས་ལུང་འདྲེན་བྱས་ནས་དེ་རེད་ཤག་རྒྱལ་བ་རིན་པོ་ཆེ་རང་རྣམ་ནང་ནས་ལུང་འདྲེན་བྱེད་རྒྱུ་དེ་ཚིག་ཅིག་རེད། འོ་དེ་ནས་ད། ད་ཏཱ་ལའི་བླ་མ་གིས་ད་ལྟ་བྱེད་སྟངས་ལས་སྟངས་དེ་ཨ་ནི་ད་ལྟ་གི་ད་ཁ་སང་དེ་རིང་རྒྱ་གི་ཚིག་གི་ནང་ནས་ཧེ་ཧྲེ་ཧུའེ་ཟེར་གི་འདུག་ད་དབྱིན་ཇི་ནང་མ་ཧྥི་གི་ཨ་ནི་དཔོན་པོ་འགོ་ཁྲིད་གི་ལས་ཀ་བྱེད་སྟངས། ད་དེ་མའོ་ཙེ་ཏུང་གི་བྱེད་སྟངས་དེ་གི་ཨ་ནི་ག་རེ་ཟེར་དགོས་རེད། འཇིགས་སྣང་སྐུལ་བ། ཨ་ནི་འཇིགས་སྣང་སྐུལ་ཡོད་པ་དང་། དེ་ནས་ཏཱ་ལའི་བླ་མ་གཙོ་བོ་བྱས་ཨ་ནི་བོད་པ་མི་དེ་ཚོ་གི་ག་རེ་བདེན་དཔང་བྱས་སོང་ན། རྒྱ་ནག་སྲིད་གཞུང་གིས་ཨ་ནི་བོད་ཀྱི་འགོ་ཁྲིད་དེ་ཚོ་པེ་ཅིན་ན་ཡོད་ཡ། པེ་ཅིན་ན་བསྡད་ཡོད་ཡ་གི་གོ་སྐབས་དེ་ཚོ་དེ་ཟིན་ནས་ཨ་ནི་ཁོ་ཚོས་ད་གཡོ་ཐབས་ཆེན་པོ་ཅིག་ཨ་ནི་ཇུས་འགོད་བྱས་ཡ་རེད། ཨ་ནི་བོད་ཀྱི་འགོ་ཁྲིད་དེ་ཚོ་པེ་ཅིན་ན་ཡོད་པའི་སྐབས་སུ་ཨ་ནི་ཕྱོགས་གཉིས་ཆ་གི་ངོས་ལེན་ཡོད་ཡ་གི་ད་ལྟ་དེ་ག་རེ་ཆིངས་ཡིག་དོན་ཚན་17་ངོས་ལེན་ཡོད་ཡ་གི་ཨ་ནི་དེ་འདྲ་གི་རྣམ་པ་རྫུན་མ་ཅིག་ཨ་ནི་ཁོ་ཚོ་བསྟན་ཡ་དང་དེ་དྲིལ་བསྒྲགས་བྱས་ཡ་རེད། ད་ལྟ་གི་ཁོ་ཚོ་ཕྱོགས་གཅིག་ནས་ཨ་ནི་རྫུན་བཟོ་བྱེད་རྒྱུ་གི་ཨ་ནི་ད་ཆིངས་ཡིག་དོན་ཚན་17་ཟེར་ཡ་དེ་ངོས་ལེན་བྱས་སོང་ནོ་གི་རྣམ་པ་ཅིག་ཨ་ནི་ཁོ་ཚོས་ད་གཞུང་འབྲེལ་བྱེད་ཡ་དང་ཨ་ནི་དེ་འདྲ་ཁྱབ་བསྒྲགས་བྱས་ཡོད་རེད། ད་དེ་ནས་བཟུང་སྟེ། ད་རྒྱ་ནག་སྲིད་གཞུང་གིས་ རྒྱ་ནག་སྲིད་གཞུང་དང་རྒྱ་ནག་པ་གི་ཨ་ནི་བོད་པ་འབུམ་ཁ་ཤས་ཅིག་ཨ་ནི་བསད་ཡ་དང་ཨ་ནི་དེ་ཚོ་ལ་མནར་གཅོད་བཏང་ཡ་ལ་སོགས་པ་དེ་འདྲ་བྱས་ཡ་རེད། དེ་འདྲ་བྱེད་རྒྱུ་གི་དེ་ལ་ཁོ་རང་ཚོ་གི་མིང་ག་རེ་བཏགས་ཡོད་རེད་ཟེར་ན། ཞི་བའི་བཅིངས་འགྲོལ་ཟེར་ཡ་གི་མིང་དེ་བཏགས་ཡོད་རེད། ཨ་ནི་དེ་འདྲ་མིང་བཏགས་ནས་ཨ་ནི་མི་གཞན་དག་གི་རྒྱལ་ཁབ་དེ་བཙན་བཟུང་དང་བཙན་འཛུལ་བྱེད་ཡ་དང་བཙན་བཟུང་བྱས་ཡོད་རེད། བཙན་བཟུང་དང་བཙན་འཛུལ་བྱེད་རྒྱུ་དེ་ལ་ཨ་ནི་ཁོ་རང་ཚོ་གི་ག་རེ་རྫུན་མ་བཟོས་ཡོད་རེད་ན། མེས་རྒྱལ་གྱི་པང་དུ་ཕྱིར་ཡོང་ཡ་ཕྱིར་ལོག་ཡ་གི་ཨ་ནི་དེ་འདྲ་གི་རླབས་ཆེན་གི་ཨ་ནི་བྱ་འགུལ་ཅིག་ཡིན་པ་ཨ་ནི་དེ་འདྲ་དྲིལ་བསྒྲགས་བྱས་ཡོད་པ་རེད། ད་འདིའི་ནང་ནས་ཁོང་བཤད་ན། ད་དེ་ནས་བཟུང་སྟེ་རྒྱ་ནག་གཞུང་དང་རྒྱ་ནག་མི་མང་གིས་ཨ་ནི་བོད་པ་འབུམ་མང་པོ་ཨ་ནི་དམར་གསོད་བཏང་ཡ་དང་མནར་གཅོད་བྱེད་ཡ་དེ་ཨ་ནི་ཁོ་རང་ཚོ་གི་དེ་ཞི་བའི་བཅིངས་འགྲོལ་ཡིན་ཟེར། ཨ་ནི་དེ་ཕར་མིང་བསྒྱུར་ནས་ཨ་ནི་དེ་འདྲ་དྲིལ་བསྒྲགས་བྱས་ནས་དེ་མིང་དེ་བཏགས་ཡོད་རེད་ཟེར། དེ་ནས་རྒྱལ་ཁབ་མི་གཞན་དག་གི་རྒྱལ་ཁབ་ད་བོད་ཟེར་གི་བོད་ར་བཙན་འཛུལ་བྱེད་ཡ་དང་བོད་བཙན་བཟུང་བྱེད་ཡ་དེ་ཨ་ནི་ཕར་ད་ག་རེ་ཟེར་དགོས་རེད། བཟོ་བཅོས་བརྒྱབ་ནས་ཨ་ནི་རྫུན་བཟོ་ཆི་ཟིག་བྱས་ཡོད་རེད་ཟེར་ན། མེས་རྒྱལ་གྱི་པང་དུ་ཕྱིར་ལ་ལོག་ཡ་གི་ཨ་ནི་རླབས་ཆེན་གྱི་མཛད་རྗེས་ཟེར་ཨ་ནི་དེ་འདྲ་དྲིལ་བསྒྲགས་བྱས་ཡོད་རེད་ཟེར། འོ་ཡ་དེ་རེད། ད་དེ་རིང་འདི་ནས་མཚམས་བཞག་བཏང་ན་ཨ་ནི་དུས་ཚོད་ལ་ད་ཏག་ཏག་ཟིན་འདུག་ཨ་ནི་བདུན་ཕྲག་རྗེས་མ་ནང་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།